ཧ་ལོ། བཀྲ་ཤིས་བདེ་ལེགས། ད་དཔེ་ཉི་མ་མང་པོ་དེ་ལ་སྐད་ཆ་བཤད་མེད། ཉན་ནི་བསྡད་པ་ཡིན། འདི་སྐད་ལ་འབྲས་དཀར་མང་པོ་འཁྲབ་སོང་རོ། ད་འབྲས་དཀར་ཚོ་སྟོན་མོ་ཅིག་ལྟ་བ་ཡིན། ཡིན་ན་ད་འབྲས་དཀར་འཁྲབ་མཁན་འཁྲབ་མེད་ལ་མ་ལྟོས་པ་གི་དེ་ནི་ང་རང་ཚོ་ཚང་མ་བོད་རྩམ་ཟན་ཅིག་རེད། བོད་རྩམ་པ་ཟ་མཁན་གྱི་མི་རྒྱུད་ཅིག་རེད། ད་ལྟ་དུས་ཚོད་འདི་ལ་ཡང་ང་ཚོ་གི་རྒྱལ་ཁབ་དེ་དགྲ་ལག་པར་ཤོར་བསྡད་ཡོད་རེད། དེ་ནས་སོ་སོ་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་ལ་ཡང་མི་ལོ་70། ད་60 70མ་ཟིན་ཞིག་གི་བཙན་བྱོལ་ནང་བསྡད་པ་རེད། འདི་ཚོ་ཚང་མ་ལ་གཞི་བཞག་ནས་ད་ང་ཚོ་བསྐྱར་དུ་བསམ་བློ་བཏང་དགོས་ཡ་ཅིག་དེ་ནས་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ལ་ཡང་ངོ་ཤེས་དགོས་ཡ་ཅིག་ལས་ཀ་དེ་བྱེད་བཞག་པ་དེ་ཡང་དག་པ་རེད་འདུག་དང་མི་འདུག་ཡང་དག་པ་མེད་ན་འདི་མེད་པ་བཟོ་དགོས་ཡ་ཅིག་དང་བསྐྱར་དུ་ལམ་ཡང་དག་པ་དེ་ག་ཚུར་གོམ་པ་སྤོ་དགོས་ཀྱི་ཡོད་པ། དེ་ནས་ཡང་དག་པ་ཡིན་ན་འདི་མཇུག་སྐྱོང་བྱས་ནས་འགྲོ་དགོས་ཀྱི་ཡོད་པ། ད་འདི་ཚོ་ལ་བསམ་བློ་བཏང་ཡག་གི་དུས་ཚོད་ཅིག་སླེབས་ཤག་དེ་ནས་ང་དེ་རིང་སྐད་ཆ་འདི་ཡི་ནང་ལ་ཡང་རྒྱུ་མཚན་གཉིས་ཀར་བཤད་དགོས་གྲོགས་པོ་དྲན་སོང་། རྒྱུ་མཚན་གཉིས་ཤིག་གང་། རྒྱུ་མཚན་གཉིས་དེ་ག་རེ་ཟེར་ན། ང་ཚོ་གི་ད་ལྟ་ལས་ཀ་བྱེད་བཞག་པ་འདི་ཡང་དག་རེད་འདུག་མི་འདུག་ལབ་ཡ་དེ། འདི་ག་ལ་སྐད་ཆ་གཅིག་དེ་ཡང་དག་པ་མེད་ན། དེ་ནི་ང་ཚོ་ད་ཅིག་ལས་རྒྱུ་འབྲས་སྲུང་དགོས་ལབ་ཡ་ཆོག་ལས་རྒྱུ་འབྲས་སྲུང་ནས་ལས་ཀ་བྱེད་དགོས་རེད་ལབ་ཡ་ཅིག་ལས་རྒྱུ་འབྲས་ལ་གཞི་བཞག་དེ་ནི་ལས་ཀ་དྲང་པོ་བྱེད་ཡ་ཅིག་ང་ཚོ་ད་བོད་པའི་གི་གཤིས་ཀ་དང་བོད་པའི་གི་དངོས་གནས་ཀྱི་སྤྱོད་པ་ནང་ནས་སྤྱོད་པ་ཡག་ཤོས་ཅིག་འདི་རེད་འདོད་རོ། འོ་འདི་གཉིས་ཀར་ཅིག་སྐད་ཆ་བཤད་དགོས་དྲན་སོང་། ད་ང་ཚོ་ཡང་དག་པ་ཟེར་དེ་ལས་ཀ་ཟེར་དེ་སྒེར་སོ་སོ་གི་ལས་ཀ་མང་པོ་ཡོད་རེད། ད་མི་སྒེར་སོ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 ་ལས་ཀ་ཡོད་རེད་བ། སོ་སོ་གི་དེ་ནི་འཚོ་བ་སྐྱེལ་སྟངས་ཀྱི་ལས་ཀ་ཡོད་རེད། འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་ག་ལ་ང་ཚོ་དམིགས་བསལ་ཇུས་གཏོགས་ཟེར་མཁན་ཡོད་མ་རེད། འདི་སོ་སོ་སོ་གི་འཚོ་བ་སྐྱེལ་གྱི་ཡོད་རེད། སོ་སོ་སོ་ལས་ཀ་བྱེད་ཀྱི་ཡོད་རེད། དེ་སོ་སོ་ལས་ཀ་ཡག་པོ་མ་བྱས་ན་སོ་སོ་ལ་དེ་ནི་ཉེས་པ་ཕོག་གི་རེད། ཡག་པོ་བྱས་ན་སོ་སོ་ལམ་འགྲོ་ཅིག་འགྲོ་གི་རེད། དེ་སྒེར་གྱི་ལས་ཀ་རེད། འདིར་ང་མི་ཤེས་མེད། དེ་ད་རིང་ང་འདི་པོ་དོན་བྱེད་ངས་དེ་རིང་བཤད་ཡ་འདིར་ག་རེ་ཟེར། ང་ཚོ་འདི་སྒེར་གྱི་ཡིན་པ་གང་ཞིག་རེད། ང་ཚོ་མི་རིགས་གཅིག་གི་ལས་ཀ་མི་རིགས་གཅིག་གི་ལས་ཀ་མི་རིགས་གཅིག་གི་ཁེ་ཕན། མི་རིགས་གཅིག་གི་དེ་ནི་མ་འོངས་རྒྱུན་འཁྱོངས་ཀྱི་བསམ་བློ། གལ་སྲིད་ང་ད་ལྟ་ལོ་ག་ཚད་50 60 70 80ག་ཚད་བསྡད་ཀྱི་ཡོད་ན་བསྡད་པ་རེད། ངའི་རྒྱབ་ཀྱི་ངའི་མི་རྒྱུད་དེ་འདི་སྐྱོང་ནས་འགྲོ་དགོས་ཡ། འདི་རྒྱབ་ཀྱི་མི་རྒྱུད་དེ་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་མི་རིགས་དེའི་སྒང་ལ་ཡ་ཞེན་ཆགས་བྱེད་དགོས་ཡ། ཞེན་ཆགས་བྱེད་དགོས་ཀྱི་ཡོད་བ། མི་རིགས་དེ་རྒྱུན་སྐྱོང་ཡག་གི་ཆེད་དུ་ལ་ཡ་འབད་བརྩོན་བྱེད་དགོས་ཀྱི་ཡོད་བ། འོ་མི་རིགས་དེ་གནས་དགོས་ཀྱི་འདུག་ན་དེ་ནི་མི་རིགས་དེ་གི་ཆེད་དུ་ལ་ཡ་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཀྱི་ཡོད་བ། འདི་རེད། ད་ངས་དེ་རིང་བཤད་རྫོགས་ཅིག་རེད། མི་རིགས་དེ་ག་རེ་བྱེད་རེད་ཟེར་ན་ད། མི་རིགས་དེ་ང་ཚོ་བོད་རྩམ་པ་ཟ་མཁན་མི་རིགས་ཟེར་མཁན་ཅིག་རེད། 1959་གི་སྤྱི་ཟླ་3་པའི་ཚེས་10་ལ་ཡ། དེ་ནི་བོད་རྒྱ་མི་གིས་བཙན་འཛུལ་བྱས་པ་རེད། འདི་སྔོན་ནས་ཡ་1900 འདི་ཡི་ལོ་10 15་ཅན་1951་ནས་ཡ་རྒྱ་མི་གིས་བཙན་འཛུལ་བྱས་འགོ་ཚུགས་ནས་བོད་ནང་ལ་ཡ་དྲག་པོ་བྱས་ཏེ་ཆིངས་ཡིག་དོན་ཚན་17་དེ་མེ་མདའ་གི་རྩེ་མོའི་ཐོག་ལ་བཞག་པ་རེད་བ། འདི་བཞག་ནས་བཟུང་སྟེ་བོད་དེ་རྒྱ་མི་གི་ཆ་ཤས་འདྲ་བོ་ཅིག་རྒྱ་མི་གི་དེ་ནི་ཆ་ཤས་ཟེར་ན་ག་རེ་ཟེར། རྒྱ་མི་གི་འོག་ལ་ཤོར་སོང་བ་བཙན་འཛུལ་གྱི་ཐོག་ནས། འདི་བཙན་འཛུལ་རེད་མ་དེ་དགའ་བོ་སྐྱིད་པོ་དེ་ནི་བཞག་བཞག་པ་གང་ཡང་མ་རེད། འདི་སྔས་མ་ང་ཕོད་ངག་དབང་འགྱུར་མེད་ཀྱིས་གསུངས་བཞག་པ་ཅིག་ནང་ལ་ཡ། དོན་ཚན་17་དེ་དགའ་བོ་སྐྱིད་པོ་དེ་ནི་ཅིག་བཞག་མེད། མེ་མདའ་གི་རྩེ་ཐོག་ཐོག་ལ་བཞག་ཡིན་གསུངས་པ་རེད། དེ་ཚོ་དྲན། འདི་དུས་ཚོད་སྐབས་སུ་ལ་ཡ། བོད་གངས་ཅན་ལྗོངས་ཀྱི་ཡ་དེ་ནི་ལས་སྣེ་གལ་ཆེ་མི་དེ་ཚོ་གསུངས་བཞག་པ་ཅིག་རེད། གསུང་དེ་ཚོ་ལ་ཡ་འཁྲུལ་བ་ཞེ་དྲག་ཡོང་མདོག་ཁ་པོ་མ་རེད་དྲན་གྱི་འདུག་ངས་སྐད་ཆ་དྲང་པོ་ཡིན། གཅིག་འདི་རེད། གཉིས་པ་དེ་རྒྱ་མི་དངོས་སུ་ཐོན་ནས་ཡ་དེ་ནི་1951་ནས་བོད་ནང་ལ་བཙན་འཛུལ་བྱས་ནས་ཡ། དངོས་གནས་དྲང་གནས་ཀྱི་འདི་ཉིན་མོ་དགའ་བོ་སྐྱིད་པོ་བྱས་ནས་བཞག་བཞག་པ་ཅིག་ཡིན་ན། རྒྱ་མི་བོད་ལ་དམག་རྒྱག་དགོས་མ་རེད། ང་ཚོ་ཁམས་ཕྱོགས་ནས་དམག་རྒྱག་ཆེད་སླེབས་རེད་བ། མི་བསད་གཏུབ་བྱས་ནས་སླེབས་རེད། དེ་སླེབས་དགོས་མ་རེད། ཡིན་ཞིག་ཨ་མ་ཡི་ནུ་མ་ནས་ཡི་འགྲོ་རེད་བ། དེ་འདྲའི་མེད་པ་སོང་ཙང་དེ་ནི་དམག་རྒྱག་དགོས་ཐུག་རེད་བ། ཁོ་ཚོ་དམག་དཔོན་བོད་ལ་སྤུངས་བྱས་དེ་ནི། 51་ནས་འགོ་བཙུགས་བྱས་བོད་ལ་དམག་རྒྱག་གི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 ་རེད། ཅི་ཙམ་ཞིག་དམག་རྒྱག་གི་རྒྱག་གི་རེད། མཐའ་མ་1959་ལོ་བོད་བར་བཙན་འཛུལ་བྱས་པ་རེད་བ། དེ་རེད། དེ་ཁ་སང་ཉེ་ཆར་ད་ལྟ་གི་འདེམས་ཐོན་གྱི་སྲིད་སྐྱོང་གིས་དེ་ནས་བོད་རྒྱ་མིའི་ཆ་ཤས་རེད་དང་མ་རེད་ཟེར་སྐད་ཆ་ཅིག་བཤད་འདུག་བ། ཆ་ཤས་རེད་ཟེར་ནས། སྤྱིར་བཏང་ཁོ་རང་གི་བཤད་སྟངས་དེ་ཚིག་དེ་ནོར་ཡིན་གྱི་རེད་དྲན་གྱི་འདུག་རེད་བ། ཆ་ཤས་ཟེར་མཁན་ཅིག་དང་བཙན་འཛུལ་ཟེར་མཁན་དེ་གཉིས་ལ་ཁྱད་པར་ཡོད་རེད། ཆ་ཤས་ཟེར་མཁན་དེ་ཁོ་རང་སྔར་ནས་ཆ་ཤས་ཡིན་པ། དེ་ནས་ཁོ་རྒྱ་ཡིན་ཤག་ཤག་རྒྱ་གི་ཁོ་རང་དཔོན་པོ་དེ་ཁོའི་དཔོན་པོ་ཡིན་ཤག་ཤག་བྱས་འགྲོ་བསྡད་ཡ་ཅིག་ཡིན་རེད། དེ་ང་ཚོ་བོད་དེ་སྔར་ནས་རྒྱ་གི་ཆ་ཤས་མ་རེད། དེ་ནས་གར་ཆ་ཤས་མེད་པའི་རྒྱུ་མཚན་ཁག་མང་པོ་ཡོད་རེད། རྒྱུ་མཚན་ཟས་ཟ་མ་ཟ་སྟངས་ཁག་རེད། མི་གི་རིག་གཞུང་ཁག་རེད། མི་གི་སྤྱོད་པ་ཁག་རེད། དེ་ནས་མི་གི་བསམ་བློ་བཏང་སྟངས་ཁག་རེད། དེ་ནས་མི་གི་རིག་གནས་ཁག་རེད། དེ་ནས་རིག་གནས་ལ་ཡང་དམིགས་བསལ་དུ་ཁྱད་པར་འཕགས་པོ་ཡོད། རྒྱ་ཁོ་རང་ཚོ་ལ་རིག་གནས་ཕྱུག་པོ་ག་རེ་ཡོད་པ་ནང་བཞིན་ང་ཚོ་ལ་སོ་སོ་ལ་རིག་གནས་ཡོད་རེད། ཁོང་ཚོ་ཅིག་དང་འདྲ་འདྲ་བྱས་ནས་བསྡད་ཐུབ་མཁན་གྱི་རིག་གནས་ཅིག་ཡོད་རེད། ང་ཚོའི་རིག་གནས། འཛམ་བུ་གླིང་ནང་ལ་ཡང་ང་ཚོའི་རིག་གནས་དེ་ཚོ་མར་ཅིག་ཤེས་ངེས་ན་འཛམ་བུ་གླིང་པའི་ཧ་ལས་ཡག་གི་རིག་གནས་ཅིག་ང་ཚོར་ཡོད་རེད། དེ་འདྲ་ཅིག་གིས་ང་ཚོའི་རྒྱལ་ཁབ་ཡིན་དུས་རྒྱ་མི་གི་ཆ་ཤས་དུས་ནམ་ཡིན་སྲིད་ཀྱི་མ་རེད། དུས་ནམ་ཡིན་ན་ཡང་ཆ་ཤས་ཡིན་སྲིད་མ་རེད། འདི་ཅི་སྟེ་རྒྱ་མི་གིས་བོད་ནང་བཙན་འཛུལ་བྱས་ཡོད་རེད་ཟེར་ན་བརྒྱ་ཆ་100་རེད། ད་ལྟ་བོད་འདི་བཙན་འཛུལ་བྱས་ནས་ཆགས་ཡོད་རེད་ཟེར་ན་ད་བཙན་འཛུལ་བྱས་ནས་བོད་རྒྱ་མི་གིས་བཙན་འཕྲོག་བྱས་ནས་ཟ་བཞག་ཡོད་རེད། འདི་རེད། འདི་ཅི་སྟེ་ཆ་ཤས་དང་བཙན་འཛུལ་གཉིས་ལ་དབྱེ་བ་ཡོད་རེད་ཟེར། དེ་ནི་འདེམས་སྒྲུག་སྲིད་སྐྱོང་གི་མི་མང་ནང་ལ་འགྲེལ་བཤད་རྒྱག་དུས་དེ་སུ་འགྲེལ་བཤད་མདོར་བསྡུས་རྒྱག་རིན་ཅིག་རེད་དྲན་གྱི་འདུག་སྤྱིར་བཏང་གི་དེ་ནི། སྤེན་པ་ཚེ་རིང་གིས་འདེམས་སྒྲུག་སྲིད་སྐྱོང་གིས་འདི་ལབ་ནས་ཞེ་པོ་ཧང་ཐོར་དགོས་ཧ་ལས་དགོས་ད་གལ་ཡོད་མ་རེད་བསམ་གྱི་འདུག་ངས་ག་ཟེར་ན། ང་ཚོ་མགོ་གི་དབུ་ཁྲིད་ཚང་མ་གིས་2008ལ་ཡི་གེ་ཞིག་བལྟས་ཚར་བ་རེད། དེ་མོ་ལ་རྒྱ་མི་འོག་ལ་དེ་ཡིག་ཆ་ཡིག་ཆིག་གིན་འདི་ལ་ཚར་བ། འདི་འོག་ལ་2013ལ་ཡི་གེ་ཞིག་བལྟས་ཚར་རེད། བཀའ་ཤག་ནང་ལ་ཡང་བཀའ་དྲིན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་བསྡད་ཀྱིན་ཡིན་ལབ་ཚར་རེད། བར་ན་མ་བསྡད་བབས་ཀྱིན་ཡིན་ལབ་ཚར་བ་རེད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་10ནང་ལ་བསྡད་དེ་ཁོ་དབུ་མའི་ལམ་གྱི་ཐོག་ལ་ཤར་རྒྱག་འགྲོ་གི་ཡིན་ལབ་ཡོད་རེད་མ་དེ། ཁོ་བོད་རང་བཙན་བྱེད་ཀྱི་ཡིན་ང་ཁ་ཁ་བྱེད་ཀྱི་ཡིན་ཟེར་ཐུགས་ནས་ལབ་ཡོད་མ། ཁོ་ཚོ་ཚང་མ་འདི་ལབ་བཞག་པ་རེད། ད་ལྟ་སྤེན་པ་ཚེ་རིང་ཁོ་རང་ཅིག་ལབ་པ་རེད། སྤེན་པ་ཚེ་རིང་གི་ལབ་སྟངས་འདི་ནང་ལ་ཡང་བོད་དེ་རྒྱ་མི་གི་ཆ་ཤས་རེད་བ་ལབ་དུས་ཚིག་འདི་ང་ཚོ་མི་མང་དཀྱུས་མ་ནང་ལ་གོ་བདེ་བོ་ཞིག་ཆགས་པ་རེད། སྔས་མ་དེ་ཚོ་སྙན་ངག་ཐོག་ནས་གསུང་དགོས་ར་གོ་མི་བདེ་གི་གོ་མཁན་ཅིག་དང་མི་གོ་མཁན་གཉིས་ཡོད་རེད་བ། ད་རིང་འདི་ཚོ་གི་དེ་སྒྲ་ཕལ་སྐད་ཐོག་ལ་གསུང་བ་ར་གོ་ནི་འདི་ཕལ་སྐད་སུ་གོ་བདེ་བོ་ཅིག་མི་ཕར་ལ་ཤོག་དེ་རེད། དེ་ཅི་སྟེ་ང་ཚོ་མགོ་གི་དབུ་ཁྲིད་ཚང་མ་གིས་བོད་འདི་རང་བཙན་བཟོ་ཡ་གི་བསམ་བློ་འདི་ཡོད་མ་རེད། ག་དུས་ན་ཡང་རྒྱ་མི་འོག་ལ་བསྡད་ཡ་བཟང་བསམ་ཚུལ་མ་དེ་ཡོད་མ་རེད། འོ་འདི་ཅི་སྟེ་འདི་གི་འཐབ་རྩོད་འདི་ང་ཚོ་ནོར་གི་ཡོད་རེད། ད་དེ་ཁེ་ཕན་ཡོད་རེད། འདི་ད་ལོ་40ལྷག་ཅིག་དབུ་མའི་ལམ་གྱི་ཐོག་ལ་ཡང་ཕྱག་ལས་གནང་ནས་དོན་དག་སྤུ་ཙམ་ཅིག་འགྲུབ་ཡོད་མ་རེད། འདི་ང་ཚོ་ཚང་མ་ཧ་གོ་གོ་ཆེ་ཤེས་ཤེས་པ་རེད། འདི་མི་མགོ་ལ་བསྡད་མཁན་གྱི་དེ་ནི་འདི་གི་ལས་རོགས་ད་རྒྱ་བོད་གྲོས་མོལ་བྱེད་མཁན་ད་ལྟ་གང་གོ་འདི་ཨ་མདོ་བ་ཅིག་འོ་སྐྱེས་སུ་མི་དེ་མིང་ལ། ཚེ་རྒྱམ་རེད། ཚེ་རྒྱམ་ཚེ་རྒྱམ་ཟེར་མཁན། ད་ན་ནིང་སྲིད་སྐྱོང་བློ་བཟང་སེང་གེ་ལོ་1གི་རིང་ལ་ཡང་རྒྱ་བོད་གྲོས་མོལ་བྱེད་ཡ་དབང་ཚད་དེ་ཁོ་ལ་མི་འདུག་བ། དེ་ཁོ་རང་གི་གྲོས་ཚོགས་ནང་གསུངས་སོང་བ། འདི་དེ་ཁོ་ལ་བར་དབང་ཆ་དེ་ཡར་འཕྲོག་ནས་ཚེ་རྒྱམ་ལ་གཏད་བཞག་འདུག་བ། ནི་ཚེ་རྒྱམ་གྱིས་འདི་དབུ་མའི་ལམ་དེ་དོན་དག་སྒྲུབ་ཀྱི་ཡོད་དམ་མེད་ཁོས་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་དོན་དག་སྒྲུབ་ཀྱི་མེད་པ་ཧ་གོ་བཞིན་དུ་ད་དུང་ཨུ་ཚུགས་རྒྱག་ནས་ཡང་སྐྱབས་མགོན་རིན་པོ་ཆེ་ལ་འདི་མུ་མཐུད་ནས་རྒྱུན་འཁྱོངས་བྱེད་བྱེད་ཡ་དེ་ཚོ། དེ་ཁོ་ཚོ་གི་ནོར་གོ་རེད་དྲན་འདུག་སྐྱབས་མགོན་རིན་པོ་ཆེ་ལ་ཕྱག་རོགས་ཡག་པོ་གི་ཕན་གྱི་ཡོད་མ་རེད་དྲན་འདུག་ད་དེ་དོན་དག་སྒྲུབ་ཀྱི་མེད་ན་བོད་དེ་མི་རིགས་ཀྱི་མཐའ་མེད་མི་རིགས་དེ་ཚོ་རྩ་མེད་འགྲོ་དགོས་ཧ་གོ་ཡོད་ན་དངོས་གནས་ད་ལྟ་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞེ་དྲོན་མོ་ཐོག་ནས་ཡ་གསང་པོ་ཐོག་ནས་ཡ་གསུང་ཞུ་བྱས་དེ་ནས་སྐྱབས་མགོན་རིན་པོ་ཆེ་གི་མ་དེ་སྤྱན་ཕྱེ་དགོས་ཡ་དང་སྦྱོར་ཀློག་དགོས་ཡ་དང་འཐབ་རྩོད་ནང་ལ་དེ་བཏང་ན་དེ་ནི་ཡག་པོ་ཡོད་རེད་དྲན་གྱི་འདུག་ང་ཚོ་འཐབ་རྩོད་ང་ཚོ་ག་ཚད་མོ་ག་ཚད་རང་བཙན་རྒྱབ་རང་བཙན་བདག་པོ་དང་དེ་ཚོ་སྐད་རྒྱག་ན་མ་རྒྱག་ན་ཐད་ཀར་ཁ་ཐུག་ཡ་ཞུ་གི་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གསུང་བྱུང་མ་བྱུང་གཅིག་རེད། སྐྱབས་མགོན་རིན་པོ་ཆེ་གསུང་ཅིག་བྱོན་ན་འགྱུར་བ་ལམ་སང་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་ལ་ལགས་ཤིག་ད་ང་ཚོ་ནང་བོད་པ་ནང་དབང་ཚད་བཤད་མི་སུ་ཡོད་མ་རེད། སྐད་ཆ་དྲང་པོ་ཡིན། ད་འདི་གི་སྐྱབས་མགོན་རིན་པོ་ཆེ་གི་གསུང་མ་བྱོན་ན་ནི་བོད་འདི་ནི་འདི་འདྲ་ཞིག་ལྷག་འགྲོ་གི་རེད། སྐད་ཆ་དྲང་པོ་ཡིན། འདི་རེད། འདི་གི་མ་འོངས་པ་ལ་ཡང་མཚན་ཤས་འདི་དེ་ནི་ལས་ཀ་བྱེད་མཁན་འོག་གི་མི་ཁ་ཤས་ཅིག་གིས་དྲང་པོ་མ་བྱེད། བླ་མ་དཀོན་མཆོག་མ་བྱེད། མཐོང་གི་ཡོད་ན་མ་མཐོང་མདོག་མདོག་བྱེད། སོ་སོ་དཔེ་ལེན་འཁྲབ་ནས་ཡང་སྐྱབས་མགོན་རིན་པོ་ཆེ་ལ་གསུང་མཁན་ཚ་བོ་དེ་འདྲ་ཞུ་བསྡད་ན་དེ་མ་འོངས་པ་ལ་བོད་རྒྱལ་ཁབ་དེ་མི་རིགས་དེ་རྩ་མེད་འགྲོ་ན་དེ་ནི་མིང་ཆད་དུ་སུ་ཆགས་ཀྱི་རེད། ཧ་གོ་རོགས། དེའི་ཉིན་མོ་དེ་ད་ལྟ་གི་དཔོན་པོ་ང་ཡིན་ལབ་དེ་ངས་དེ་ཚོ་ཚང་མ་མིང་སུ་གཅིག་འབོད་གི་མ་རེད། སྐྱབས་མགོན་རིན་པོ་ཆེ་གཅིག་པུ་མཚན་འབོད་གི་རེད། འདི་གཅིག་གིས་སྐྱབས་མགོན་རིན་པོ་ཆེ་མཚན་ཤས་ལ་ཡང་གནོད་གི་རེད་ཟེར། འདི་གཅིག་ནི་སྐྱབས་མགོན་རིན་པོ་ཆེ་མཚན་ཤས་མི་གནོད་ཡག་གི་ཆེད་དུ་དོན་དག་སྒྲུབ་གི་མེད་ན་སྤྱན་ཕྱེ་བར་ད་ང་ཚོ་མི་རིགས་འདི་གི་ང་ཚོ་བཙན་བྱོལ་ནང་ལ་མི་འབུམ་1ཡོད་ཡག་དེ་གི་ལས་ཀ་ག་རེད། རིག་གཞུང་དང་ཆོས་དང་རིག་གཞུང་དེ་བོད་མི་ས་ཡ་དྲུག་གི་བོད་ནང་ལ་བདག་པོ་རྒྱག་མ་ཐུབ། ང་ཚོ་བཙན་བྱོལ་ནང་བདག་པོ་རྒྱག་མ་བྱེད་གལ་ཡོང་གི་མ་རེད། སྐད་ཆ་དྲང་པོ་ཡིན། ཆོས་དང་རིག་གཞུང་། མི་རིགས་ཀྱི་འདི་ཚོ་རིགས་འདི་ཚོ་པུ་ར་བོད་ནང་བསྡད་མཁན་བོད་མི་ས་ཡ་དྲུག་གི་བདག་པོ་རྒྱག་དགོས་ཀྱི་ཡོད་རེད། ང་ཚོ་ལ་ད་ལྟ་ཁོང་ཚོ་ཡག་ག་ཡོད་རེད། འདི་ཁོང་ཚོ་མུ་མཐུད་སྐྱོང་དགོས་ཡོད་རེད། རྒྱུན་སྐྱོང་དགོས་ཡོད་ཁོང་ཚོ། འདི་ཁོང་ཚོ་ལས་འགན་རེད། སྐད་ཆ་དྲང་པོ་ཡིན། ང་ཚོ་མི་མང་ང་དེ་ཕན་ན་ཡོད་རེད་བ། འདི་ཁོང་ཚོ་ལས་འགན་རེད། ཁོང་ཚོ་ནང་ལ་དར་དགོས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡང་མི་འབུམ་1ལྷག་བཟོ་ཡག་འདི་གི་རིག་གཞུང་དང་ཆོས་དང་རིག་གཞུང་ཤེས་ཡག་ཆེད་དངོས་གནས་ཀྱི་ལས་དགོས་འཐབ་རྩོད། འཐབ་རྩོད་དང་མི་རིགས་སྲུང་སྐྱོབ་བྱེད་ཡག་གི་འཛམ་གླིང་རྒྱལ་སྤྱི་གི་སྟེང་ལ་ཡང་ལས་ཀ་བྱེད་དགོས་པ་དང་སྐད་ཆ་བཤད་དགོས་པ་དེ་ཚོ་སྐད་ཆ་གང་བདེན་པ་ཡིན་པ་དེ་མ་བཤད་ནས་འགྲོ་བསྡད་ན་ང་ཚོ་གི་ལས་འགན་འགྲུབ་ཀྱི་ཡོད་མ་རེད། ང་རང་ཚོ་གི་ལས་འགན། འདི་བྱེད་དུས་ད་ལྟ་བོད་ཀྱི་དབུ་ཁྲིད་ཡིན་ལབ་དེ་ངས་ཚང་མ་གི་ལས་འགན་གཙོ་བོ་དེ་ག་རེ་བྱས་ན་འཐབ་རྩོད་དེ་རྒྱུན་སྐྱོང་ཡག་འཐབ་རྩོད་དེ་གོང་འཕེལ་བཏང་ཡག་འཐབ་རྩོད་ཀྱི་ཐོག་ལ་ཡང་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ཡང་དངོས་གནས་ད་ལྟ་བོད་ནང་དཀའ་ངལ་ག་རེ་ཆགས་ཀྱི་འདུག་དངོས་གནས་བོད་པ་དེ་ནང་དཀའ་ངལ་རེད། རིག་གཞུང་ཉམས་ཆག་འགྲོ་དུས་ལ་དཀའ་ངལ་རེད་བས་མ་རེད། ང་ཚོ་དཀའ་ངལ་དངོས་གནས་དེ་ག་རེ་བྱུང་ན་བོད་མི་ས་ཡ་དྲུག་ཡ་བདུན། བོད་མི་ས་ཡ་དྲུག་ཡོད་ལ་བར་སྔས་མ་ད་ལྟ་བར་བཤད་བསྡད་ཀྱི། འདི་ནང་ལ་བོད་མི་ས་ཡ་ད་ང་གཅིག་ཡ་མ་ཁ་ཚ་མ་ང་ཚོ་གཅིག་ཁ་རོག་ང་ཚོ་ནང་ཁུལ་ལ་འདི་ཧ་ད་ཞིབ་འཇུག་བྱུང་སྟེ་ས་ཡ་བདུན་ལ་ངས་འདུག་ལ་ཅིག་ང་ཚོ་སྐད་ཆ་ཅིག་གླེང་གི་འདུག་ང་རང་ཚོ་ནང་ཁུལ་ལ། ཡིན་ན་ཡང་ཌེལ་ཊ་ཁ་གསལ་བོ་མི་འདུག་བོད་ནང་ལ་ཡ་བོད་ཀྱི་ས་ཐོག་རེ་རེ་ལ་ཡ་བོད་པ་ག་ཚོད་ཡོད་མེད། འདི་ནང་རྒྱ་མི་ག་ཚོད་སླེབས་པ་དེ་རྒྱ་མི་གི་ཁ་གསལ་བོ་བསྟན་མི་འདུག་རྒྱ་མི་ག་ཚོད་སླེབས་ཡོད་མེད། ད་ཆ་བོད་འདི་དུམ་བུ་ལྔ་ལ་བགོ་བཤའ་རྒྱག་ཡོད་རེད་བ། དུམ་བུ་ལྔ་ནང་ནས་དུམ་བུ་གཅིག་རང་སྐྱོང་ལྗོངས་ལབ་མཁན་འདི་དེ་ནི་དབུས་གཙང་ཁམས་གཙང་འདི་གཉིས་ལ་ཁམས་པ་ཁ་ཤས་ཅིག་ཡར་རྒྱག་བཞག་རེད་བ། དེ་ནི་མཚོ་སྔོན་ཞིང་ཆེན་ལབ་ཡ་འདི་ལ་ཨ་མདོ་དང་དེ་འདྲ་ལ་ཁམས་པ་ཁ་ཤས་ཅིག་ཕར་རྒྱག་ཡོད་རེད་བ། ཁམས་པ་ཁ་ཤས་རྒྱག་རེད་བ། དེ་ནས་ཡུན་ནན་ཞིང་ཆེན། ཀན་སུའུ་ཞིང་ཆེན། དེ་བྱས་ཏེ་ད་དུམ་བུ་ལྔ་དེ་འདྲ་བགོ་བཞག་རོགས། ང་ཚོ་དུམ་བུ་ལྔ། འདི་དུམ་བུ་རེ་རེ་ནང་ལ་ཡ། དུམ་བུ་རེ་རེ་ནང་ལ་རྒྱ་མི་ག་ཚད་སླེབས་འདུག་ད་དུམ་བུ་ལྔ་བགོ་བཞག་ཆོག་གི། འདི་བོད་ས་ཕྱོགས་བསྡོམས་བཞག་ཆོག་དུམ་བུ་ལྔ་བགོ། འདི་བོ་ལ་རྒྱ་མི་ག་ཚད་སླེབས་འདུག་དཔེར་ན་རང་སྐྱོང་ལྗོངས་འདི་ས་ད་ས་ཆེ་ཆེ་རེད། རང་སྐྱོང་ལྗོངས་ནང་རྒྱ་མི་ག་ཚད་སླེབས། འདི་བོད་གཙང་མ་གཙང་རྐྱང་གི་ས་ཡིན། ད་འདི་ནང་རང་སྐྱོང་ལྗོངས། ད་ཁམས་ནང་ཁམས་འདི་སི་ཁྲོན་ཞིང་ཆེན་འདི་ནང་ལ་ཡ། སི་ཁྲོན་ཞིང་ཆེན་ལ་རྒྱ་མི་ག་ཚད་ཡ་འདུས་ཡོད། འདི་སི་ཁྲོན་ཞིང་ཆེན་ལ་མར་བརྒྱབ་བཞག་རོགས། གཅིག་ཡུན་ནན་ཞིང་ཆེན་ལ་མར་བརྒྱབ། ད་འདི་ཚོ་གི་བོད་ཀྱི་ས་ཐོག་ལ་རྒྱ་མི་ག་ཚད་སླེབས། འདི་ཚོ་སླེབས་ཏེ་རྒྱ་མི་ས་ཡ་23་སླེབས་ཚར་རེད། ང་ཚོ་བོད་ཀྱི་ས་ཐོག་ལ། འདི་ས་ཡ་20་བོད་མི་ས་ཡ་དྲུག་བདུན་འདི་དུམ་བུ་དྲུག་ལ་བགོ། དུམ་བུ་ལྔ་ལ་བགོ། འདི་ནང་ལ་ཡ་ས་ཁོངས་རེ་རེ་སྒང་ལ་ཡ་བོད་མི་ས་ཡ་20་30་ཞིག་སླེབས་ཚར་ན། ང་ཚོའི་བོད་ཀྱི་ཕྲུ་གུ་ན་གཞོན་གསར་པ་དེ་ཚོ་རྒྱ་སྐད་རྒྱག་ཡ་མ་དེ་བོད་སྐད་རྒྱག་ས་བསྡད་ཀྱི་འདུག་བས། སླེབས་ཀྱི་འདུག་བས། དེ་ག་འདྲ་སེ་རིག་གཞུང་བདག་པོ་རྒྱག་པ་རེད། ད་ལྟ་ཏིས་བོད་ཡིག་ཡག་པོ་ཤེས་ཀྱི་ཡོད་པ་དེ་ཚོ་དགོན་སྡེ་ཁག་གི་བཀའ་དྲིན་རོགས། བོད་ནང་གི་དགོན་པ་དང་དགོན་སྡེ་ཁག་གི་ཐོག་སློབ་སྦྱོང་ཟུར་དུ་ང་ཚོའི་བོད། ད་དེ་ཚོ་ལ་ཡང་དཔེ་མ་སྲིད་ཉེས་རྡུང་བཏང་བྱས་བཀག་འགོག་བྱས་ནས་གྲྭ་བ་མ་ཚོ་མི་ཆེ་ཆེ་བོར་བ། ད་རང་སྐྱོང་ལྗོངས་ནང་ལ་ཡང་དེ་ག་རང་རོགས་ཚང་མ། འདི་འདྲ་བྱས་ཏེ་བོད་མི་ས་ཡ་དྲུག་ཡ་བདུན་ཡོད་ས་དེའི་ནང་ལ་རྒྱ་མི་ས་ཡ་20་30་ཞིག་སླེབས་ཚར་རྗེས། ཅ་ལག་ཅིག་ཉོ་གར་འགྲོ་ན་ཡང་རྒྱ་མིའི་ཚོང་ཁང་སྒོ་དང་རྒྱ་སྐད་རྒྱག་དགོས་ཀྱི་རེད། ལས་ཁུངས་ནང་ཡི་གེ་ཞིག་བྲིས་ན་ལས་ཁུངས་ཀྱི་first language དེ་རྒྱ་ཡིག་བྲིས་དགོས་ཀྱི་རེད། འདི་འདྲའི་བྱས་ཚར་བའི་རྒྱ་ལ་ང་ཚོའི་བོད་དེ་ག་འདྲ་གནས་ས་རེད་མ་འོངས་པ་ལ། ད་འདི་འདྲའི་མང་པོ་ཅིག་སླེབས་ཚར་རྗེས་རྒྱ་གི་བུ་གཅིག་དང་རྒྱ་གི་བོད་ཀྱི་བུ་མོ་གཅིག་ཆང་ས་རྒྱག་སྲིད་ཀྱི་རེད། རྒྱ་གི་དེ་ནས་བུ་མོ་གཅིག་དང་བོད་ཀྱི་བུ་ཆང་ས་རྒྱག་སྲིད་ཀྱི་རེད། དེ་འདྲ་ཆང་ས་མང་པོ་ཅིག་རྒྱག་སོང་ན་བོད་ཀྱི་མི་རིགས་འདི་གཉིས་ཀྱི་ཕྲུ་གུ་དེ་རྫ་ཆོག་ལ་རྒྱ་མིའི་ཁ་ལ་མ་སོང་ན་རྫ་ཆོག་ད་ཡ་མི་ངན་མ་མི་ངན་ར་དེ་ཚོ་ལ་ཡང་སེམས་ཤུགས་མེད་མཁན་རེད། སེམས་ཤུགས་ཡོད་མ་རེད། དེ་ཚོ་ལ་བོད་མི་རིགས་ཀྱི་སེམས་ཤུགས་དེ་ཡོང་མ་ཁ་སོ་ཁོ་རིགས་གཉིས་ལ་འདྲེས་བསྡད་ཡོད་རེད་བ། རིགས་གཉིས་ལ། དེ་འདྲ་ཆགས་འགྲོ། ང་ཚོ་མི་རིགས་དེ་དེ་འདྲ་བྱས་ནས་རྩ་མེད་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དབུ་མའི་ལམ་གྱི་ཐོག་ནས་ཕྱག་ལས་གནང་ནས་ཞེ་པོ་ཅིག་བྱེད་འགྲོ་གི་ཡོད། ཞེ་པོ་ཅིག་ལས་འགྲོ་གི་ཡོད་ཟེར་ནས་བཤད་བསྡད་དེ་ཚོ་དངོས་གནས་དྲང་གནས་རེད་ད། ངས་ཁ་ཙམ་ཅིག་ཡིན་རེད་དྲན་གྱི་འདུག་ཁ་ཙམ་ཅིག་དོན་དག་མིག་གིས་མཐོང་ཡ་མི་འདུག་ག་གེ། དེ་འདྲ་བྱེད་དུས་ང་ཚོ་འདི་ལམ་དེ་འགྱུར་བ་གཏང་དགོས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་འདིའི་འགྱུར་བ་དེ་ད་ལྟ་བཏང་ནས་ད་ལྟ་ང་ཚོ་གི་རྒྱལ་སྤྱི་དང་སྡིངས་ཆ་གི་ཐོག་ལ་ཡང་དངོས་གནས་གང་བདེན་པ་ཡིན་པ་དེ་བཤད་མ་ཐུབ་ནས་ད་དུང་དབུ་མའི་ལམ་དང་ཡ་དེ་རྒྱ་མི་གཉིས་དུ་ཕར་བསྟུན་ནས་བསྡད་ཡིན་ལ་སྐད་ཆ་དེ་ཚོ་བཤད་བསྡད་ཡིན་ན། ཕུང་ཡ་དེ་ང་ཚོ་ཕུང་གི་རེད་མ་གཏོགས་རྒྱ་མི་ལ་ག་རེ་སྐད་བྱུང་ཡོད་མ་རེད། ཨ་རི་ལ་ག་རེ་སྐད་བྱུང་མ་སུ་གཅིག་བྱུང་ཡོད་མ་རེད། རྒྱལ་སྤྱི་གི་སྡིངས་ཆ་ཚོ་ལ་སྐད་ཆ་བདེན་པ་རེད། ད་ད་ལྟ་ང་ཚོ་གི་འཐབ་རྩོད་རྩོད་མཁན་གྱི་འཐབ་རྩོད་ནང་ལ་ཡ་ད་ཡུཀ་རེན་དེ་ཚོ་གཙོ་བོ་ཆགས་སོང་ཨ། ཤིན་ཅང་གཙོ་བོ་ཆགས་སོང་ཨ། ཐེ་ཝན་དེ་ཚོ་གཙོ་བོ་ཆགས། ང་ཚོ་བོད་པ་ག་བ་སླེབས་སོང་ཁོ་ནས། འདི་ག་རེ་བྱས་བརླག་བོད་པ་བརླག་འགྲོ་འདུག་ག་རེ་བྱས་བརླག་འཐབ་རྩོད་ནང་ལ། འཛམ་བུ་གླིང་རྒྱལ་སྤྱི་གཞན་པ་སྡིངས་ཆ་ག་ལ་གས་མཐོང་སྲིད་ཀྱི་མི་འདུག་ག་རེ་བྱས་བརླག་དགོས་ཟེར་ན་ང་རང་ཚོ་རང་གིས་གཏོར་བ་རེད། ང་རང་ཚོ་རང་གིས་དབུ་མའི་ལམ་ལ་འགྲོ་ཡིན་ལ་སྐད་ཆ་དེ་བཤད་ནས་གཏོར་བ་རེད། ང་རང་ཚོ་རང་འཛམ་གླིང་གི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ང་ཚོ་སོ་སོ་གོམ་པ་སྤོས་ས་མེད་མཁན་སོ་སོ་རེད། རྒྱ་མིས་བཀག་ཐུབ་ཡོད་མ་རེད། ད་ང་རང་ཚོ་གི་སྐད་ཆ་ཆོ་མི་ཆོ་དེ་བཤད་ནས་ད་འདི་སྤོང་རེད། འདི་ཅི་ཟེར་ད། ད་ལྟ་ང་ཚོ་སྐྱིད་སྡུག་45་46་ཅིག་ཡོད་རེད། ད་ཆོལ་ཁ་རེ་རེ་བོ་བདམས་ཆོག་30། ཆོས་ལུགས་བོ་བདམས་ཆོག་ཚང་མ་གིས་བསམ་བློ་བཏང་དགོས་རེད་ད། སྐད་ཆ་དྲང་པོ་ཡིན། འཐབ་རྩོད་བརྒྱུད་ལམ་བཏང་དགོས་རེད་ཟེར། ད་དེ་ངས་ཁ་ཚ་མ་ཏིས་བཤད་རེད། ད་དུང་ཤུགས་ཆེན་པོ་བསམ་བློ་བཏང་ནས་བཤད་དགོས་རེད། ལམ་འགྱུར་བ་བཏང་དགོས་རེད་མ་དེ། ང་ཚོ་མ་འོངས་པ་གི་འཐབ་རྩོད་དེ་ག་བར་འགྲོ་དང་མ་འགྲོ་སྤྱི་འཐུས་གྲོས་ཚོགས་རག་ལས་ཡོད་དང་། ཐོག་ཁ་ནས་སྤྱི་འཐུས་གྲོས་ཚོགས་ལ་ཁག་བཙུགས་རེད། འོག་ནས་ཡང་ཐོག་ཁ་ལ་ཁག་བཙུགས་རེད། བ་ཁ་སང་ཐོག་ཁ་གི་གལ་འགྱུར་བ་མ་བཏང་ང་ཚོ་སྤྱི་འཐུས་གྲོས་ཚོགས་ལ་གལ་བྱས་ཡོད་མ་རེད། དབང་ཆ་ཡོད་མ་རེད་ཤེས་ཀྱི་རེད། ཐོག་ཁ་ནས་རེད་བ། གྲོས་ཚོགས་ནང་ལ་ཐག་གཅོད་བྱས་ན་ང་ཚོས་བྱེད་ཀྱི་རེད་མ་དེ། དེ་ཚོ་ཐག་གཅོད་མ་བྱས་ན་དེ་ནི་ང་ཚོས་ག་རེ་བྱེད་ཡ་རེད། གྲོས་ཚོགས་ལག་པ་ཡོད་རེད། ལམ་དེ་ལམ་ཕྱོགས་འགྱུར་བ་བཏང་དང་མ་བཏང་གྲོས་འདི་ཤེས་ཀྱི་སྐད་ཆ། འདི་གཉིས་བྷ་སི་ཀེ་ཊི་འདྲ་བོ་བོལ་ཕར་གཡུག་ཚུར་གཡུག་བསྡད་ཀྱི་རེད་བ། འདི་སྐད་ང་ཚོ་རྒྱལ་ཁབ་རྩ་མེད་འགྲོ་གི་རེད། སྐད་ཆ་དྲང་པོ་ཡིན། འོ་གྲོས་ཚོགས་ལ་དབང་ཆ་ཡོད་ན་གྲོས་ཚོགས་ཐག་གཅོད་བྱེད་དགོས་རེད། དེ་ནས་གྲོས་ཚོགས་ལ་དབང་ཆ་མེད་ན་མེད་པ་རེད་ད། དེ་ང་ཚོ་བོད་དེ་དམངས་གཙོ་མ་རེད། སྐད་ཆ་དྲང་པོ་ཡིན། དམངས་གཙོ་མ་རེད། འདི་ད་ལྟ་སྐུ་སྒེར་ཡིག་ཚང་གི་མངའ་ཁོངས་ལ་བསྡད་ཡོད་ན་སུ་བསྡད་ཡོད་ན་བསྡད་ཡོད་བསྡད་ཡོད་ད། འདི་དབང་ཆ་འགྲོ་བ་རེད། འདི་བྱེད་དེ་འདི་འགྱུར་བ་བཏང་དགོས་ཀྱི་རེད། འདི་འགྱུར་བ་མ་བཏང་ན་བོད་མི་རིགས་ཀྱི་འཐབ་རྩོད་འདི་ད་ལོ་རེ་རེ་ཉམས་ཆག་ཆེར་སྡུག་རུ་སྡུག་རུ་འགྲོ་ཡ་མ་དེ་གས་མཐོང་ཡ་མི་འདུག་འདི་ནི་ཡག་པོ་ནི་གས་རེད་ས་མ་རེད། འདི་བྱེད་དེ་ང་ནི་སེམས་ཁྲལ་བྱེད་ཀྱི་འདི་ཡིན། ང་ད་ལྟ་འདི་སྐད་ཆ་འདི་སྤེན་པ་ཚེ་རིང་ཕྱོགས་གཏོགས་དང་བློ་བཟང་སེང་གེ་ཕྱོགས་གཏོགས་ཇུས་གཏོགས་སྐོར་བ་མེད། འདི་གཉིས་ལ་རོ་བ་སྐད་ཆ་དྲང་པོ་ཡིན། ཆུ་འགྲོ་གི་རེད། ཟམ་པ་འདི་གི་རེད། ཁོ་གཉིས་ཡོང་རེད། སྐད་ཆ་བཤད་རེད། འགྲོ་གི་རེད། ཉི་མ་གཅིག་ཁོ་གཉིས་རེད། གཞན་པ་ཞིག་སླེབས་ཀྱི་རེད། དོན་དག་བོད་རྒྱལ་ཁབ་དང་མི་རིགས་འདི་ལ་འཐབ་རྩོད་བྱེད་མཁན་འདི་ལ་ཡ་ལས་ཀ་སུ་གི་ཡག་པོ་བྱེད་ན་ད་དེའི་རྒྱབ་ལ་ང་ཡོད་དགོས་པ་རེད། ཡོད་གི་རེད། སྐད་ཆ་དྲང་པོ་རེད་བ། འདི་ཡོད་དགོས། བོད་མི་རིགས་འདི་བོད་པ་ཟེར་མཁན་དེ་ལ། དེ་མ་དེ། ཁོ་གཉིས་ཀྱི་ཕྱོགས་གཏོགས་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་མི་འདུག་གཅིག་ལ་ངོ་རྒོལ་རྒྱག་དགོས་ཡ་རྒྱུ་མཚན་མི་འདུག་གཅིག་ལ་དགའ་བོ་བྱེད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ལས་ཀ་ཡག་པོ་བྱེད་ན་སུ་ཡག་པོ་བྱེད་ན་བཀྲ་ཤིས་བདེ་ལེགས་རེད། ཐུགས་རྗེ་ཆེ་རེད། ལས་ཀ་མ་བྱེད་ན་དེ་ནི་གདམ་གསེས་ས་གི་དུས་ཚོད་སླེབས་ན་ནི་བཤད་དགོས་ཐུག་གི་རེད། ཤེས་ཀྱི་རེད། དེ་སྦས་ས་མེད་པ་ཤེས་ཀྱི་རེད། སྐད་ཆ་ག་རེ་བཤད་ན་ཨོ་པན་གཙང་མ་གཙང་རྐྱང་ཤེས་ཀྱི། རྒྱབ་དོན་མེད་པ་སྐད་ཆ་བཤད་ཀྱི་རེད། ངོ་རྒོལ་ཟེར་མཁན་དེ་རྒྱུན་དུས་ནམ་བྱེད་ཀྱི་མ་རེད། ག་ས་ངས་རྩ་བའི་བླ་མ་ང་ལ་བསླབ་བྱ་ཆེ་ཤོས་དེ་ དུས་ནམ་ཡིན་ན་ངོ་ལྐོག་མ་བྱེད་ཨ་གསུངས་རེད། སྔས་མ་ནས་ངའི་རྩ་བའི་བླ་མ་གིས། ད་ངའི་རྩ་བའི་བླ་མ་ཟེར་དུས་སོ་སོ་མི་སོ་སོ་རྩ་བའི་བླ་མ་ཡོད་ར། ངའི་རྩ་བའི་བླ་མ་མཛོ་ནོར་རིན་པོ་ཆེ་རེད། དཔལ་སྤྲུལ་འཇམ་དཔལ་བློ་གྲོས། ང་ལ་སྔས་མ་ཁོ་གོང་མ་ལས་ཀ་ག་རེ་བྱས་རྒྱབ་མདུན་ནས་ཅིག་ཞུ་ཞུ་ངོ་ལྐོག་བྱེད་མ་གསུངས་རེད། དེ་རྗེས་ངས་ད་ལྟ་ཡིན་ན་བོད་རྒྱལ་ཁབ་མི་རིགས་ཀྱི་དོན་དག་ངས་ངོ་ལྐོག་བྱེད་ཀྱི་མ་རེད། མདུན་ལ་ག་རེ་བཤད་འོ་ལ་རྒྱབ་ལ་དེ་ག་ར། རྒྱབ་ལ་ག་རེ་བཤད་འོ་ལ་མདུན་ལ་དེ་ག་ར་རེད། ང་དེ་ཅི་སྟེ་ངས་དེ་རིང་དེ་ནས་བཟུང་སྟེ་ང་ཚོ་ད་དབུ་མའི་ལམ་དེ་ཚོ་དྲན་ཏེ་ཞེས་དགོངས་དག་ཐུགས་བདེན་ཟེར་ནས་དགོངས་པ་ཞུ་ན་ཡག་ས་རེད་ཟེར། དེ་ནས་དབུ་མའི་ལམ་དེ་ཞེ་པོ་བཤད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 ། ད་དབུ་མའི་ལམ་ཟེར་མཁན་དེ་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་དབུ་མའི་ལམ་ཟེར་མཁན་དེ་གོ་བ་དེ་ག་འདྲ་ཅིག་ལེན་སོང་ན། བོད་རང་བཙན་ལ་ལྷག་ཡིན་པ་ཅིག་འཐབ་རྩོད་ཟེར་མཁན་ཞེ་པོ་འདི་དབུ་མའི་ལམ་ལ་ཞེ་པོ་གོ་རྒྱུ་ཡོད་པ་འདྲ་བོ་སྐད་ཆ་བཤད་ཀྱི་འདུག་བ། འགྲེལ་བཤད། དབུ་མའི་ལམ་གྱི་དོན་སྙིང་རྟོགས་ན། བདེན་པ་རྟོགས་ན། དེ་ནི་དབུ་མའི་ལམ་ཟེར་མཁན་དེ་ཞེ་པོ་ཆགས་རེད་འདུག་བ། བོད་དེ་འདྲ་མ་རེད། ད་དབུ་མའི་ལམ། དབུ་མའི་ལམ་ཟེར་མགོ་བཏགས་ཡ། སྔས་མ་ངས་ལབ་ཚར། མདོར་བསྡུས་ནས་བཤད་ན། འབུམ་ཆེན་འབུམ་ཆུང་ལ་དང་འབུམ་ཆུང་ཨ་ར་པ་ཙ་ལ་བསྡུས་ནས་སྐད་ཆ་བཤད་ན་མགོ་བཏགས་རེད། མགོ་བཏགས་ཡ་དབུ་མའི་ལམ་ཟེར་དེ། ད་མགོ་བཏགས་ཡ་མགོ་སྒུར་ཡ་འདི་རེད། ད་འདིར་གྲས་ཀྱི་རྒྱ་བཤད་ན་དབུ་མའི་ལམ་ལ། དབུ་མའི་ལམ་ལ་ཡ་ངས་དྲི་བ་ཞིག་བཀོད་ཁ་བྱས་ན། ད་དབུ་མའི་ལམ་ཞེ་པོ་ཡིན་ལབ་དགོས་ན། ཡ་ངས་དྲི་བ་ཞིག་བཀོད། དེ་ངས་ང་ཚོ་རང་བཙན་བདག་པོ་ལ་དྲི་བ་བཀོད་དང་། ཁྱོད་ཚོ་རང་བཙན་ལེན་མཁན་ལོ། རང་བཙན་ག་འདྲ་སེ་ལེན་མཁན། ཁྱོད་ཚོར་འཆར་གཞི་ག་རེ་ཡོད། དམག་གི་ནུས་པ་ག་རེ་ཡོད་ཟེར་ན། ང་ཚོ་ལ་ད་མི་ཉམ་ཆུང་འདི་ཚོ་ལ་བོད་དེ་སྐོར་ལ་མི་ཐབས་ཆག་དེ་འདྲ་གི་དྲི་བ་རྫིག་པོ་དེ་འདྲ་བཀོད་ནས་ང་ཚོ་ལ་དཔེ་གད་མོ་ཤོར་བྱས་དེ་བཟོ་ཅིང་། དེ་འདྲའི་དྲི་བ་བཀོད་མཁན་མང་པོ་འདུག་དེ་འདྲ་གི་ཁ་ཤས་ཅིག་གིས་མི་ཆེན་པོ་དེ་འདྲ་གིས་བཀོད། ང་དེར་འདམ་དང་མི་ཆེན་པོ་དེ་ཚོ་དེ་འདྲ་བཀོད་དེ། མི་ཆེན་པོ་དེ་ཚོ་ལ་ག་རེ་ཅིག་ག་འདྲ་བསམ་བློ་བཏང་དགོས་ན། དེ་ཚོ་ལ་བསམ་ཤེས་མེད་མཁན་མི་དེ་འདྲ་བསམ། ང་དེ་འདྲ་བསམ་ནས་བསྡད་ཡོད། དྲི་བ་དེ་འདྲ་བཀོད་འདུག་རང་བཙན་ལ། ང་ཚོ་ལ་དམག་གི་སྟོབས་ཤུགས་ཡོད་ན་ང་ཚོ་དམག་རྒྱག་གི་རེད་མ་གཏོགས་ཁ་བཙུམ་ཐུར་བསྡད་ཀྱི་རེད། དམག་སྟོབས་ཤུགས་ཡོད་མ་རེད། རྒྱག་ཡ་ཡོད་མ་རེད། ང་ཚོ་ལ་འཆར་གཞི་ཡོད་ན་འཆར་གཞི་ཁྱོད་ཚོ་ལ་ཤེས་ཀྱི་མ་རེད། དྲ་རྒྱ་ནང་ལ་སྤང་ཆང་དཀྱིལ་ལ་སྐད་ཆ་ཤེས་ཀྱི་མ་རེད། འཆར་གཞི་ལས་ཀ་བྱེད་ཀྱི་རེད། འཆར་གཞི། ཡིན་ན་ག་རེ་ཡོད་མེད་ལ་མ་ལྟོས་པ་གི་ལས་འགུལ་འཐབ་རྩོད་བྱས། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ག་རེ་བྱེད་ཐུབ་ཡ། འཛམ་བུ་གླིང་གི་མི་མང་ལ་ག་རེ་སྤེལ་དགོས་དེ་ང་ཚོ་སྤེལ་བསྡད་ཡོད་རེད། ལས་འགུལ་བྱས་ནས་སྐད་འབོད་བྱས་ནས་འདི་བྱེད་བསྡད་ཡོད་རེད། དབུ་མའི་ལམ་རང་བཙན་རྩོད་མཁན། ད་ལྟ་བར་དུ་བོད་དེ་སོན་རྩ་ལྷག་ན་འཐབ་རྩོད་སོན་རྩ་ལྷག་ཡ་དེ་ཚོ་རང་བཙན་རྩོད་མཁན་བཀའ་དྲིན་ལ་རེད། ངས་འབོར་ཤོར་མེད། ད་ངས་དབུ་མའི་ལམ་ལ་དྲི་བ་བཀོད། དབུ་མའི་ལམ་ཁྱོད་རང་ཚོ་ཉེ་བ་གཉེན་ངན་ན་ཞེ་པོ་ཅིག་རེད་ལབ་མཁན་དེ་ཚོ་དབུ་མའི་ལམ་གྱི། ད་ནས་བཟུང་སྟེ་ལོ་100ནང་ཁོངས་ལ། བོད་མི་རིགས་དེ་ག་འདྲ་གནས་ཀྱི་རེད། ག་འདྲ་ཅིག་ལ་གནས་ཀྱི་རེད། རོགས་དབུ་མའི་ལམ་ལ་ཕར་འགྲོ་ན་རྒྱ་མིར་མགོ་བཏགས་བསྡད་ན། བོད་མི་རིགས་དེ་ག་འདྲ་ཅིག་ལ་གནས་ཀྱི་རེད། བོད་མི་རིགས་དེ་ཁ་སང་མི་རིགས་ཤིག་གསོན་པོ་ཞིག་གནས་ཐུབ་རེད་དང་། རྒྱ་འདྲེ་བོད་འདྲེ་ཅན་འདྲེས་མ་ཆགས་ཀྱི་རེད། རོགས་མིག་སི་ལབ་འདུག་ད་བོད་འདྲེ་ཆགས་ཀྱི་རེད། འདི་སྐད་ལ་ཁྱོད་རང་ཚོ་ཐག་ཆོད་པོའི་ཐོག་ནས་སྐད་ཆ་བཤད་ཞིག་ད་བོད་མི་རིགས་དེ་མ་འོངས་པར་ག་ནས་དབུ་མའི་ལམ་གྱི་ཐག་གཅོད་བྱེད་ནས། ད་ཁྱོད་ཚོ་ཞེ་པོ་ཅིག་བོད་ལ་ཕར་འགྲོ་དབུ་མའི་ལམ་ཐོག་ནས་ཞེ་པོ་ཅིག་རེ་གི་ཡོད་ལབ་རོགས། རིག་གཞུང་དེ་ག་རེ་ཟེར། བོད་ནང་ལ་རྒྱ་མི་མི་མང་པོ་ཞིག་གནས་སོང་ན། ངས་ད་ཅི་གོང་དུ་བཤད་པ་ནང་བཞིན་རེད། ང་ཚོ་བོད་མི་ག་རེ་བྱེད་པ་དེ་ཁྱོད་ཚོ་དབུ་མའི་ལམ་ལ་གདེང་ཚོད་ག་ཚོད་ཡོད། འདི་དབུ་མའི་ལམ་ད་དེ་ལན་རྒྱག་གི་འདུག་སུས་རྒྱག་གི་ན། རོགས་མི་མཁས་པ་བླ་མ་ཆེན་པོ་སུ་གིས་རྒྱག་གི་འདུག་དབུ་མའི་ལམ་ཐོག་རོགས་ལན་རྒྱག་གི་འདུག་བོད་ཀྱི་མ་འོངས་བོད་མི་རིགས་ག་འདྲ་ཞིག་གནས་ཀྱི་རེད་མ་རེད། རོགས་བོད་ཀྱི་རིག་གཞུང་དེ་དགོན་པ་ཅིག་ནང་ལ་གནས་ནས་བསྡད་ཀྱི་རེད་དང་། བོད་ཡོངས་རྫོགས་ལ་ཡང་བསྡད་མི་མང་ནང་ལ་ཁྱབ་ནས་བསྡད་ཀྱི་རེད། ད་དེ་ཚོ་རེད་བསམ་བློ་བཏང་ན། ཞི་ཅིན་ཕིང་གི་སྲིད་བྱུས་ནང་ལ་ལོ་30ནང་ལ་བོད་ནང་ལ་ཡང་རྒྱ་སྐད་མ་གཏོགས་རྒྱག་ཡ་མེད་མཁན་བཟོ་གི་ཡིན་ལབ་བཤད་ཁྱད་ཀྱི་འགྲིག་འགྲོ་བསྡད་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་དབུ་མའི་ལམ་སྲིད་བྱུས་བརྒྱུད་ནས་བསྡད་ན་འགྲིག་གི་འདུག་བས། སྐད་ཆ་དྲང་པོ་ཡིན། ཨོ་འདི་རེད། འདི་བྱས་ཏེ་ངས་ད་འཐབ་རྩོད་ཀྱི་འགྱུར་བ་གཏང་དགོས་རེད། འཐབ་རྩོད་དེར་བསམ་བློ་བྱེད་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་བསྐྱར་ཞིབ་བྱེད་དགོས་རེད། བསྐྱར་ཞིབ་མ་བྱས་ན། གྲོས་ཚོགས་བསྡད་མཁན་གྱི་མི་གིས་འགན་འཁུར་མེད་པ་རྟགས་རེད། ལས་འགན་འཁུར་མེད་པ་རྟགས་རེད། འདི་དུས་ཚོད་ཀྱི་འགན་འཁུར་དགོས་རེད། ཨོ་འདི་གཅིག་བཤད་ཡ་ཡིན། ཨོ་དོན་ཚན་དང་པོ་འདི་ཡིན། དོན་ཚན་གཉིས་པ་འདི། དེ་ད་འཐབ་རྩོད་ཟེར་མཁན་དེ། བོད་གསོན་པོ་གནས་དགོས་ཡ་གི་འཐབ་རྩོད་དེ་སེམས་ལ་ཡོད། བོད་ཟེར་མཁན་དེ་མི་རིགས་དེ་གནས་དགོས་ཡ་གི་བསམ་ཚུལ་བོད་ལ་ཡོད་ན། དེ་བོད་ཀྱི་ལས་རྒྱུ་འབྲས་སྲུང་དགོས་རེད་ཟེར། ལས་རྒྱུ་འབྲས་རང་དྲང་པོ་དྲང་བཞག་གི་ཐོག་ནས་ལས་རྒྱུ་འབྲས་ག་རེ་ལ་གནས་དགོས་རེད་ཟེར་ན། བོད་མི་རིགས་དེ་དང་རྒྱལ་ཁབ་ལ་གནས་དགོས་རེད་ཟེར། དེ་ཙང་ང་ཚོ་བོད་མང་པོ་གི་མི་རིགས་ཤེས་རྟོགས་ལས་རྒྱུ་འབྲས་ཟེར་ནས། སྤྱིར་བཏང་མི་སྒེར་དང་སྒེར་ལས་རྒྱུ་འབྲས་སྲུང་ཡོད་རེད། སྒེར་དང་སྒེར། ང་དང་ངའི་ཕ་མ་གཉིས་བར་ལ་ལས་རྒྱུ་འབྲས་སྲུང་ཡོད། ངའི་ཕ་མ་ང་ལ་ཡག་པོ་བྱས་པ་ནང་བཞིན་ངའི་ཕ་མ་ལ་དྲིན་ལན་གསོ་མ་ཐུབ་ན་ལས་རྒྱུ་འབྲས་རུང་གི་མ་རེད། འདི་ཡོད་རེད། ཡིན་ན་ལས་རྒྱུ་འབྲས་རྒྱལ་ཁབ་ཀྱི་ལས་རྒྱུ་འབྲས་ཅིག་ཡོད་རེད། རྒྱལ་ཁབ་ཀྱི་ལས་རྒྱུ་འབྲས་དེ། རྒྱལ་ཁབ་དང་མི་རིགས་འདི་ནང་ལ་ང་ཚོ་འཚར་ལོངས་བྱས་བཞག་པ། མི་རིགས་འདི་གི་རིག་གཞུང་ཐོག་ལ་ང་ཚོ་ལ་བོད་ཟེར་མཁན་གྱི་མིང་བཏགས་བཞག་པ། རྒྱལ་ཁབ་འདི་སྲུང་སྐྱོབ་བྱེད་ཡ་དེ་ལས་རྒྱུ་འབྲས་ང་ཚོ་བོད་མི་རིགས་ལ་དགོས་ཀྱི་རེད། མི་རིགས་ལ། དེ་མོ་ལྷག་པར་དུ་མགོ་ལ་བསྡད་མཁན་དཔོན་པོ་དེ་ཚོ་ལ་དགོས་ཀྱི་རེད། མགོ་ལ་བསྡད་མཁན་དཔོན་པོ་དེ་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་གལ་ཆེན་པོ་མ་བརྩིས་ནས་སོ་སོ་སྒེར་དོན་གྱི་ཐོབ་དང་གོ་ས་གོ་གནས་དེ་གལ་ཆེན་པོ་བརྩི་བསྡད་ཀྱི་ཡིན་ན། འདི་ལས་རྒྱུ་འབྲས་རུང་གི་མ་རེད་ད། དཀོན་མཆོག་ལས་རྒྱུ་འབྲས་རུང་གི་མ་རེད། འདི་སུ་ལས་རྒྱུ་འབྲས་རུང་གི་མ་རེད། མགོ་དབུ་ཁྲིད་དེ་ཚོ་ལས་རྒྱུ་འབྲས་རུང་གི་མ་རེད། དབུ་ཁྲིད་དེ་ཚོ་གི་རྒྱལ་ཁབ་ལ་ལས་རྒྱུ་འབྲས་སྲུང་དགོས་རེད། གང་ཟེར་ན་ང་ཚོ་བོད་ཟེར་མཁན་དེ་བོད་ཟེར་མཁན་ས་ཡི་གོ་ལ་ཆེན་པོ་འདིའི་ནང་ལ་ཡང་། ད་ལྟ་བོད་ནང་ལ་ཡང་དཔེ་རྩ་ཆེན་པོ་བརྩི་དེ་ཚོ་བླ་ཆེན་མི་ཆེན་བླ་ཆེན་དེ་ཚོ་རེད། འདི་བར་བླ་ཆེན་དེ་ཚོ་ལྷག་པ་རེད། དགོན་པ་དེ་ཚོ། འདི་ཚོ་ཚང་མ་ནམ་མཁའ་ནས་མར་ཕར་ས་ནས་སྐྱེས་ཡོང་ཚོ་གལ་མ་རེད་བ། བོད་རྒྱལ་ཁབ་ཆེན་པོ་འདིའི་ནང་ལ་གཅིག་གིས་གཅིག་ལ་ཐོབ་དེ་ནས་བོད་གཞུང་འདི་བོ་ནས་འཚར་ལོངས་བྱས་པ་བྱེད་པ། དམིགས་བསལ་གྱི་རྡོག་རྡོག་སྐོར་གླེང་རྒྱུ་དེ་འདྲ་གལ་མ་རེད་བ། འཛམ་བུ་གླིང་ང་ཚོ་བོད་ནང་མ་བྱོན་ས་ཆ་གཞན་མ་ལ་གླེང་རྒྱུ་དེ་འདྲ་གལ་མ་རེད། འདི་ཚོ། ཨོ་འདི་ཚོ་གི་དེ་དཔེ་མ་སྲིད་ཀྱི་མི་ཆེན་བླ་ཆེན་དེ་ཚོ་གི་བོད་ཀྱི་མི་རིགས་དེ་སྲུང་སྐྱོབ་ཀྱི་ཆེད་དུ་ལས་རྒྱུ་འབྲས་བརྩི་བ་རེད། ལས་རྒྱུ་འབྲས་དོན་ལ་ཕྱག་ལས་གནང་དགོས་རེད། སོ་སོ་ས་ཁོངས་ཀྱི་ཆོས་ལུགས་གཅིག་པུ་ཆོས་སྤེལ་བསྡད་བསྡད་ཡ་མ་རེད། མི་རིགས་ཀྱི་སྲུང་བྱ་བྱེད་ཡ་ཆེད་དུ་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་བླ་ཆེན་རྣམ་པ་ག་རེ་བྱེད་འདུག་དཔོན་པོ་རྣམ་པ་ག་རེ་བྱེད་འདུག་མི་མང་གིས་ག་རེ་བྱེད་ཀྱི་འདུག་འདིའི་ལས་རྒྱུ་འབྲས་སྲུང་ནས་ལས་ཀ་བྱེད་དགོས་རེད་མ་གཏོགས་ལས་རྒྱུ་འདི་ལ་ལས་རྒྱུ་འབྲས་མ་སྲུང་ལས་ཀ་མ་བྱེད་ན་མ་འོངས་པ་སྐྱིད་པོ་ཆགས་ཀྱི་མ་རེད་ད། སྐད་ཆ་དྲང་པོ་ཡིན། སོ་སོ་ཤི་རིང་ག་ལ་ཡ་རྒྱབ་མ་བཏང་ནས་འོང་དེ་ངའི་རྒྱལ་ཁབ་དོན་དག་ལ་ངས་ད་ལྟ་ཚང་མ་སྒྲུབ་མ་ཐུབ་ག་ལ་ཁ་ཚ་ཞིག་སྒྲུབ་པ་ཡིན། མ་འོངས་པ་ལ་ང་རྒྱལ་ཁབ་འདི་བར་སྐྱེ་བ་ཅིག་ཡང་བསྐྱར་ལེན་ཡ་གི་ངས་དཀོན་མཆོག་ལ་སྨོན་ལམ་རྒྱག་གི་ང་ཡིན། ངའི་ལས་ཀ་ཚང་མ་དེ་ངས་མུ་མཐུད་ནས་སྐྱོང་ཡ་ངས་བྱེད་ཀྱི་ཡིན་ཟེར་དེ་འདྲ་སྨོན་ལམ་རྒྱག་ཐུབ་ཡ་གི་སྤོབས་པ་ཅིག་བཟོ་དགོས་རེད། སོ་སོ་སུ་ཡིན་ན། སྐད་ཆ་དྲང་པོ་ཡོད་ད། སོ་སོ་སོ་རུས་པ་བཟོ་དགོས་རེད། ང་འདྲ་བྱས་ན་ང་རང་ད་ལྟ་བར་དུ་ཧུར་ཐག་པ་ཐག་བྱེད་དགོས། ཤི་རིང་ག་ལ་སྨོན་ལམ་དེ་ག་རང་རྒྱག་ཡིན། མ་འོངས་པ་ལ་ཡང་ང་བོད་དུ་སྐྱབས་སུ་ཅིག་ང་སླེབས་ནས་ང་སྡུག་བསྔལ་མྱངས་ན་མྱངས་ཁྱད་པར་ཅིག་མི་འདུག་ངས་ངའི་རྒྱལ་ཁབ་དང་མི་རིགས་དོན་དག་ལ་ང་འཐབ་རྩོད་བྱེད་མཁན་མི་ཞིག་སྐྱེ་བ་ལེན་པ་ཤོག་ཟེར་ཡ་ཅིག་ངས་སྨོན་ལམ་བརྒྱ་ཆ་བརྒྱ་གི་རྒྱག་པ་རེད། ག་རེ་ཟེར་ན། ངའི་མི་རིགས་དེ་རྩ་མེད་འགྲོ་གི་ཅིག་བྱེད་ཀྱི་ཡོད་རེད། ངའི་མི་རིགས་དེ་རྒྱལ་ཁབ་དེ་རྒྱ་དམར་པོ་གི་གཏོར་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་སེམས་ལ་ན་ཚ་ཆེན་པོ་ཡོད་རེད། སྐད་ཆ་དྲང་པོ་ཡིན། ན་ཚ་ཆེན་པོ། ན་ཚ་དེ་ད་ལྟ་ང་ལ་སྟོབས་དང་ནུས་པ་མེད་པ་རེད་མ་གཏོགས་ང་ལ་སྟོབས་དང་ནུས་པ་དམག་གི་ནུས་པ་དེ་འདྲ་ཅིག་ཡོད་ན་ངས་དངོས་གནས་དམག་རྒྱག་ས་རེད། སོ་སོ་ལུང་པ་ཚུར་ལེན་དགོས་ར། སུས་འདི་མི་ཚང་མ་ལ་འགན་ཡོད་ར། ད་ལྟ་འདྲ་བོ་དེ་ནི་ཁ་སྐྱེས་པ་ཞེས་བོད་པ་ནང་ཁུལ་ལ་གཅིག་གིས་གཅིག་ལ་འབོར་ཤོག་དང་རྫིག་པོ་དྲག་དབང་ཆེན་པོ་བྱས། རྒྱ་མི་སྒང་ལ་སླེབས་དུས་པར་ཞི་མི་ལྡི་ལི་འདྲ་བོ་རེད་ད་ཚང་མ་ཁ་ཁོ་རང་དྲག་ཕོད་ཀྱི་མི་འདུག་སྐད་ཆ་དྲང་པོ་ཡིན། དེ་རྒྱ་མི་ཉིད་དུ་ང་ཚོ་དཔེ་ལེགས་བཤད་ནས་ཡོང་ཡ་རེད་འདུག་ད་དཔེར་ན་ལྟ་དང་། འགོ་ཁྲིད་ཟེར་མཁན་དེ་གིས་ལས་ཀ་ཡག་པོ་བྱས་ན་ཡུཀ་རེན་གྱི་དཔོན་པོ་དེ་ལ་ལྟ་དང་། འཛམ་གླིང་གི་རྒྱལ་ཁབ་དབང་དམག་གི་སྟོབས་ཆེ་ཤོས་དང་ཨང་ཀི་གཉིས་པ་ར་ཤི་ཡ་ལ་ཡ་ཞག་པོ་བརྒྱ་ལྟར་འགྲོ་དགོས་རེད་ད་འཛིང་ནས། ད་ལྟ་ལུང་པ་པོ་ར་ས་ཐོབ་ཡོད་མ་རེད། འཛིང་དགོས་རེད། ད་ལྟ་ཁ་གཏད་བཅག་དགོས་རེད། ཕྱི་རྒྱལ་རོགས་པ་བྱས་ནས། དེ་ཚོ་ལ་དངོས་གནས་དྲང་བདེན་ཡོད་དུས་ཕྱི་རྒྱལ་གྱི་རོགས་པ་བྱེད་ཀྱི་ཡོད་རེད། ང་ཚོ་དབུ་ཁྲིད་དེ་ཚོ་ག་བ་བྱེད་ཀྱི་འདུག་ད། ཁམས་པ་ཤི་པོ་ར་དེ་ཁ་ནས་སྐད་ཆ་རེ་བཤད། སྐད་ཆ་དྲང་པོ་ཡིན། མགོ་དཔོན་པོ་དེ་ཚོ། ཡར་མར་འགྲོ་སྐད་ཆ་རྫིག་པོ་རེ་བཤད། དཔེ་རེ་བཤད། དེ་ནས་གཅིག་གིས་གཅིག་ལ་ཡང་དཔེ་ལེགས་འདྲ་བཤད་བསྡད་བཞག་འདུག་སྐད་ཆ་དྲང་པོ་ཡིན། དེ་འདྲ་བྱས་ན་ང་ཚོ་རྒྱལ་ཁབ་ག་འདྲ་འཐབ་རྩོད་བྱེད་ཐུབ་རེད། སྐད་ཆ་བཤད་ནས་རྒྱལ་ཁབ་འཐབ་རྩོད་བྱེད་ཡག་མ་རེད། རྒྱལ་ཁབ་འཐབ་རྩོད་ཟེར་མཁན་དེ་ལག་ལེན་དང་ས་འོག་ལ་འགྲོ་ལས་འགུལ་བྱེད། དཔོན་པོ་དེ་ཚོ་འགོ་ཁྲིད་ལས་འགུལ་བྱེད་ནས་བྱེད་དགོས། དེ་འདྲ་བྱས་ནས་འཐབ་རྩོད་བྱེད་དགོས། དེ་ཐོག་ཁ་ནས་སྐད་ཆ་ག་ཚོད་མང་ཆེ་བཤད་སོང་ན་དེ་ང་ཚོ་ལས་འགུལ་ཉམས་ཆག་འགྲོ་ཡོད། ད་ང་ཚོ་2013་ད་ལྟ་བར་དུ་ལས་འགུལ་ཉམས་ཆག་ག་ཚོད་འགྲོ་ཚར། སྐད་ཆ་དྲང་པོ་ཡིན། བོད་མི་སུ་གཅིག་གིས་ང་ཚོ་བོད་པ་དེ་བཙན་བྱོལ་ནང་བསྡད་མཁན་མི་བཙན་བྱོལ་ནང་བསྡད་མཁན་བཙན་བྱོལ་གྱི་ལས་འགུལ་སྒྲུབ་ཐུབ་ཀྱི་ཡོད་མ་རེད། སྐད་ཆ་དྲང་པོ་ཡིན། དྲང་པོ་བཤད་ན། བཙན་བྱོལ་ནང་བསྡད་མཁན་བཙན་བྱོལ་ལས་འགུལ་དེ་ཡག་པོ་བསྒྲུབ་ན་འཛམ་གླིང་རྒྱལ་སྤྱིའི་ནང་ལ་ཡང་བོད་ག་དུས་ན་འཛམ་གླིང་རྒྱལ་སྤྱི་གི་རྙོག་དྲ་ཅིག་ནང་ལ་བོད་ཀྱི་མིང་དེ་སླེབས་ཐུབ་དགོས་ཡ་དང་བཟོ་ཐུབ་དགོས་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སྐད་ཆ་དྲང་པོ་ཡིན། སླེབས་ཐུབ་ཡོད་མ་རེད། ལས་འགན་སྒྲུབ་ཐུབ་མ་རེད། བོད་ཀྱི་རིག་གཞུང་དང་སྐད་ཡིག་དང་དེ་ཚོ་བདག་པོ་དེ་བོད་ནང་རྒྱབ་དགོས་རེད། བོད་ནང་རྒྱབ་འགྲོ་རང་བཞིན་གྱི་སྐད། ང་ཚོ་བོད་མི་བཙན་བྱོལ་ནང་མི་འབུམ་གཅིག་དེ་བོད་ནང་འགྲོ་ན་ཐོབ་འགྲོ་གི་རེད། ག་བ་ནས་འདི་སྔས་མ་བརྗེད་ཚར་རེད། ཚུར་ཤེས་འགྲོ་གི་རེད། སྐད་ཁོ་ལས་སླ་པོ་རེད། ཁོ་ལ་སྐད་དཀའ་ངལ་ཡོད་མ་རེད། སྐད་ཆ་དྲང་པོ་རིག་གཞུང་གཙོ་བོ་དེ་ཕན་ན་བདག་པོ་རྒྱག་དགོས་རེད། ཕན་བདེ་གནས་ཐུབ་ཡ་བྱས་པ་ལ་ང་ཚོ་ཨི་ནི་རྒྱལ་སྤྱིའི་སྡིངས་ཆ་ནང་ལས་འགུལ་བྱེད་དགོས་རེད། རྒྱལ་སྤྱིའི་སྡིངས་ཆ་ནང་སྐད་ཆ་བཤད་དགོས་རེད། ཕན་བདེ་གནས་ཐུབ་ཡ་གི་ཆེད་དུ། ཕན་བདེ་མི་རིགས་དེ་གསོན་པོ་གནས་ཐུབ་ཡ་གི་ཆེད་དུ་དཀའ་ངལ། འདི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་བཏོན་རྒྱག་དགོས་རེད། ང་ཚོ་འདི་ནས་ཕར་འགྲོ་ནས་ཕན་ན་ཞེ་པོ་ཆེ་ཤག་དེ་འདྲ་མ་རེད། ད་ཕན་བདེ་གནས་ཐུབ་ཡ་གི་ཆེད་དུ། ཕན་བདེ་སྲུང་སྐྱོབ་བྱེད་ཐུབ་ཡ་གི་ཆེད་དུ། བཤད་དགོས་རེད་མ་གཏོགས་ཨེ་ན་ལ་པ་ཅི་པོ་ཅི་བཤད་རོགས་འདྲ་མ་རེད། བཤད་དེ་ན་ག་རེ་ཕན་གི་མ་རེད། སྐད་ཆ་དྲང་པོ་ཡིན། ཆེ་མདོག་བྱས་སྡིག་མདོག་བཤད་ན་སྐད་ཆ་དྲང་པོ་ཡིན། འདི་ཕྱིར་ང་ཚོ་ཚང་མ་གིས་བསམ་བློ་བཏང་དགོས་འདུག་དེ་ཕྱིར་ངས་གཉིས་པ་དེ་ལས་རྒྱུ་འབྲས་བརྩི་དགོས་རེད། ལས་རྒྱུ་འབྲས་དེ་སུ་ལ་བརྩི་དགོས་ཟེར་ན་རྒྱལ་ཁབ་དང་མི་རིགས་ལ་བརྩི་དགོས་རེད་ཟེར། ཨོ་འདི་ལ་ལས་ཀ་བྱེད་མཁན་ང་ཚོ་བཙན་བྱོལ་ནང་གི་མི་ཚང་མ་འདྲ་འདྲ་རེད། ང་ཚོ་ཚང་མ་རྒྱལ་ཁབ་དང་མི་རིགས་དོན་དུ་ལས་ཀ་བྱེད་དགོས་རེད། སྐད་ཆ་དྲང་པོ་ཡིན། ཚུར་རེ་གླ་ཕོགས་རག་ཡོད། ཚུར་རེ་གླ་ཕོགས་རག་མ་གླ་ཕོགས་རག་ང་འདྲ་བོ་ཅན་གླ་ཕོགས་དང་རྒྱུ་མཚན་འབྲེལ་བ་ཡོད་མ་རེད། ག་ང་རང་གི་ལྷག་བསམ་དང་སེམས་ཤུགས་འདི། ང་ད་ལྟ་སྐྱེ་བ་དེ་བོད་ནས་ངས་ལས་རྒྱུ་འབྲས་བརྩི་ཡོད་རེད་བ། དེ་ལས་རྒྱུ་འབྲས་དེ་ངས་འདི་ལ་ལས་རྒྱུ་འབྲས་བརྩི་མ་ཐུབ་ན་ངས་ཀྱི་མི་ཚེ་འདི་ངས་དྲང་པོ་ཆགས་ཀྱི་ཡོད་མ་རེད། དེ་བྱས་ཏེ་ངས་ཀྱི་ལས་རྒྱུ་འབྲས་དེ་རྒྱལ་ཁབ་ལ་བརྩི་ཡོད་རེད། མི་རིགས་ལ་བརྩི་ཡོད་རེད། དེ་བྱས་ཏེ་ངས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། དེ་ནི་ང་ག་རེ་འཇོན་ཚད་དེ་ཤེས་ངོ་ནི་མ་འཇོན་ན་མ་འཇོན། ང་སོ་སོ་གནས་ཚད་ཀྱི་མ་འདང་ཁ་ཅིག་འདི་འདང་ཚད་དེ་བྱེད་ཡ་རེད་བ། ང་ཚང་མ་སྐད་ཆ་དྲང་པོ་ཡིན། ཚོ་རེ་གནས་ཚད་ཤེས་ཤེས་དུ་ཡ་དེ་ནི་འཁྲབ་སྟོན་བྱས་ནི་དཔེ་ལས་བཤད་ཡ་གི་ཆེད་དུ་དེ་ནི་སོ་སོ་འཐབ་རྩོད་ངོ་མ་དང་མ་ཚོད་བྱས་དེ་ནི་འཐབ་རྩོད་རྫུན་མ་དེ་འདྲའི་སྒང་ལ་ཤུགས་རྒྱབ་འགྲོ་དེ་ངས་དེ་རེད་དོ། ང་ཚོ་བོད་པའི་སྤྱི་ཚོགས་ལ་དཔེ་མང་པོ་འདུག་བ། མཁས་དབང་དེ་རེད། འདི་གལ་ཆེ་ཤོས་གཅིག་རེད། དེ་ནི་བོད་པ་ལོ་ཆུང་ཆུང་དེ་ཚོ་སྤུ་གུ་ལོ་ཆུང་ཆུང་དེ་ཚོ་ལ་ཡ་ཁྱོད་ཚོ་དབུ་མའི་ལམ་དང་དེ་ཚོ་ཤེས་ཆེ་ཉིད་སྤུ་གུ་ལོ་ཆུང་ཆུང་དེ་ཚོ་དེང་སང་ཤེས་ཡོན་ཆེ་སྤུ་གུ་དེ་འདྲ་གི་དབུ་མའི་ལམ་ཞུ་ཡིན། ང་དབུ་མའི་ལམ་ཤེས། ང་དབུ་མའི་ལམ་དགའ་ངེས་ཡིན་ལ། ང་རྒན་མོ་ཤོག་ཏུ་ཁོ་ཚོ་དང་པོ་འདི་ལ་རོ། ཁོ་སློབ་སྦྱོང་ལ་ཏིས་སྦྱངས་ནས་ག་རེ་རེ་སྦྱངས་ནས་འདིའི་དབྱེ་བ་ཤེས་མ་ཤེས་སློབ་སྦྱོང་སྦྱངས་ག་རེ་བྱས་པ་རེད། དབུ་མའི་ལམ་ཟེར་མཁན་དེ་ག་རེ་ཡིན་པ། རང་བཙན་ཟེར་མཁན་དེ་ག་རེ་ཡིན་པ། བོད་ཀྱི་བདེན་པ་དངོས་གནས་དེ་ག་རེ་ཡིན་པ། འདི་གསུམ་དབྱེ་བ་ཤེས་ནས་དཔྱད་པ་བྱེད་མ་ཤེས་ན་སྤུ་གུ་སློབ་སྦྱོང་བྱས་ན་ག་རེ་ཕན་ཐོགས། ད་སློབ་སྦྱོང་ཟེར་མཁན་དེ་སྐད་ཆ་དྲང་པོ་ཡིན། སློབ་སྦྱོང་སྦྱངས་ཏེ་སློབ་སྦྱོང་ཟེར་མཁན་དེ་ག་རེ་ཟེར་ན་མི་ལ་དཔྱད་པ་བྱེད་ཐུབ་མཁན། ཐག་གཅོད་བྱེད་ཐུབ་ཡ། སོ་སོ་གི་ཤེས་ཡོན་དང་རིག་པ་དང་ལྡན་པའི་ཐོག་ནས་ཨོ་འདི་བདེན་པ་རེད། འདི་བདེན་པ་མ་རེད་ཤེས་ཐུབ་མཁན། འདི་སློབ་སྦྱོང་གི་ལས་ཀ་འདི་རོ། གཙོ་བོ་དེ་མི་ལ་བེད་སྤྱོད་བཏང་ཡ། འདི་སློབ་སྦྱོང་སྦྱངས་སྦྱངས་སྦྱངས་ད་དུང་རྒྱ་མི་ལ་བསྡད་ཡིན་ལབ་ན་ཚོད་མ་ཚོད་ག་རོ། དེ་ནི་རྒྱ་མི་ལ་རྩོད་དགོས་ཡ་སྐད་མི་འདུག་ཁོ་རང་ཞག་ཞུ་དང་སྐོར་སྐོར་དང་ང་ཚོ་མི་འབུམ་གཅིག་དེ་བཙན་བྱོལ་ལ་ཤི་འདུག་རེད། ཕྱེད་ཀ་ནས་ཨ་རིའི་རྒྱུ་ལུགས་རེད། དེ་ནི་ཁོ་རྩོད་མ་ཚོད་ག་རོ། ཞེ་དྲག་ཞེ་དྲག་དབུ་མའི་ལམ་ཤེས་ནས་བོད་ན་བོད་ལ་ཞག་བཞག་ན་བོད་ལ་དཀའ་ངལ་སྤྲད་ཀྱི་མ་རེད་བ། སྐད་ཆ་དྲང་པོ་ཡིན། བཙན་ལ་རང་བཙན་རྩོད་དགོས་རེད། ཕན་བདེ་སྲུང་སྐྱོབ་བྱེད་ཐུབ་པ་རེད། སྐད་ཆ་དྲང་པོ་ཡིན། འདི་རེད། ང་ཚོ་དེ་ན་འདི་གི་ལས་རྒྱུ་འབྲས་སྲུང་དགོས་རེད་ཟེར། ལས་རྒྱུ་འབྲས་སྲུང་དགོས་དེ་གལ་ཆེ་ཤོས་འདི་ཆགས་བསྡད་ཡོད་རེད། འདི་བྱས་ཏེ་དེ་རིང་སྐད་ཆ་གཉིས་ག་ལ་ཤེས་ཀྱི་འདུག་དེ་ཙང་ད་ཡིན་ན་ད་སྐད་ཆ་དེ་ངའི་སྐད་ཆ་དེ་བརྒྱ་ཆ་100་གི་ང་དེ་འདྲ་ཞུ་མཁས་པ་དེ་འདྲ་གང་མ་རེད། ཡིན་ན་ངས་ག་རེ་བཤད་པ་དེ་ཚོར་བ་རང་བཤད་ཡོད་རེད། སེམས་ཀྱི་ཚོར་བ་དེ་ང་རང་མཐོང་བསྡད་ཡ་དེ་བཤད་ཡོད་རེད། སྐད་ཆ་དྲང་པོ་དེ་ནི་མཐོང་བསྡད་ཡ་དེ་མགོ་དཔོན་པོ་ཚོ་ག་རེ་བྱེད་ཀྱི་ལྟ་འདི་ཚོ་གི་བྱེད་སྟངས་ལ་ལྟ་ངས་བཤད་བསྡད་ཡོད་རེད། འདི་བྱས་ཏེ་སྐད་ཆ་ཚོ་རེ་ངའི་སྐད་ཆ་དེ་ཚོ་ཕོག་སྲིད་ཀྱི་རེད། ཕོག་ན་སྤྲོ་ལངས་ཉན་གི་མ་རེད། ག་རེ་ཟེར་ང་ཚོ་བོད་པ་གཅིག་པ་གཅིག་གི་ནང་ལ་གཅིག་གི་བསམ་ཚུལ་ལ་གོ་རྟོགས་སྤེལ་གྱི་འདུག་དྲན་ཡ་གཅིག་བསམ་བློ་འཁྱེར་ནས་དེ་ང་ཚོ་ཚང་མ་ཧ་གོ་སེ་འགྲོ་དགོས་རེད། སྐད་ཆ་དྲང་པོ་ཡིན། འཐབ་རྩོད་བྱེད་དགོས་རེད། ད་འཐབ་རྩོད་ཏིག་ཙམ་ཡར་རྒྱས་གཏང་དགོས་འདུག་སོང་ཚང་མ་ཡིན། སྐད་ཆ་དྲང་པོ་ཡིན། ད་འདི་རིགས་དེ་ལ་སྐོར་ལ་ཡང་བསམ་བློ་བཏང་ན་ཁེ་བཟང་དེ་བོད་ལ་རག་གི་རེད། བོད་མི་རིགས་ལ་རག་གི་རེད། འོ་འདི་ཁེ་བཟང་བཏང་བསམ་བློ་བཏང་དགོས་རེད། ཚང་མ་བཀྲ་ཤིས་བདེ་ལེགས། མང་པོ་སྐད་བཤད་མེད། བཀྲ་ཤིས་བདེ་ལེགས། འོ་ཡ།